ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདི་ཡང་བསྐྱར་ཅིག་ཨ་ནི་ག་ཚོད་རེད་ཡོང་ནས་བརྙན་འཕྲིན་འདིའི་བརྒྱུད་ནས་ད་ངས་ག་ཚོད་རེད་མང་ཚོགས་ལ་ཡང་དོ་སྣང་བྱེད་མཁན་མང་པོ་ཅིག་ལ་ཡང་ད་ག་ད་ངས་དགོངས་པའི་དཔྱད་གཞིའི་ཆེད་དུ་ཨ་ནི་ད་ངས་དེ་རིང་འདིར་ཚིག་ཁ་ཤས་ཅིག་ཨ་ནི་ཞུ་འདོད་བྱུང་སོང་། ད་དེ་རིང་གི་གནད་དོན་འདི་ག་རེ་ཞུ་ཡ་ཡིན་ཟེར་ན། ད་གང་ལྟར། ད་ལྟའི་ང་ཚོའི་སྐབས་སུ་བབས་པའི་ད་སྤྱི་ཚོགས་ནང་ལ་ཡ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་ད་ག་ཚོད་རེད། འོས་བསྡུ་ཆེན་མོ་འགྲོ་བཞིན་པའི་སྐབས་ལ་རེད། དེ་བགྲོ་གླེང་ད་ཚ་ཚ་འུར་འུར་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ངས་དེ་ཡོང་རྗེས་གཞན་པ་གང་ཞུ་ཡ་མེད། ད་གནས་སྐབས་གལ་ཆེ་ཅིག་ལ་ཡ། ད་ལྟ་ང་ཚོ་ད་ཨ་མི་རི་ཀའི་ནང་ལ་ཡ་སྲིད་སྐྱོང་འོས་མི་སྐལ་རྡོར་དབུ་དཀར་ཚང་ཟེར་ཞིག་འདུག་བ། སྔོན་མ་དེ་ཨ་རིའི་དོན་གཅོད་ཆུ་ཟིན་ག་བྱས་པ་རེད་ད། དེ་ནས་སྐལ་རྡོར་དོན་གཅོད་བྱས་རྗེས་སྐྱབས་མགོན་རིན་པོ་ཆེ་གིས་དེ་ད་ཞེ་ད་མ་ཞུས་ན་ད་ཁ་ཐུག་ཞུས་ན་ད་ཕུད་པའི་བཟོ་འདྲ་བྱས་པ་རེད་ཁོ་རང་། རེད་བ། སྐལ་རྡོར་ད་དོན་གཅོད་ནས་ཕུད་མཁན་ད་ལྟ་བར་དུ་དོན་གཅོད་བྱུང་བ་ན་ནས་ཧ་ལམ་དོན་གཅོད་ད་སྐྱབས་མགོན་རིན་པོ་ཆེ་གིས་མར་ད་ཕུད་པའི་ཐུགས་ལ་མ་བབས་པ་བྱས་རྗེས་གང་ལྟར་ཕུད་པ་ཅིག་རེད་བ། ད་ལས་ཀ་བྱེད་སྟངས་ཡག་པོ་མ་འགྲིག་པའི་རྐྱེན་གྱིས་སྐྱབས་མགོན་རིན་པོ་ཆེ་ཐུགས་ལ་མ་བབས་པ་བྱུང་རྗེས་གནས་ཚུལ་རྙོག་དྲ་མང་པོ་ཅིག་ཐོག་ནས་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་འགྲིག་གི་མི་འདུག་བྱས་ནས་ད་ཞེ་ད་མ་ཞུས་ན་ཨིན་ཇིའི་ཐོག་ལ་ཞུས་ན་ཀམ་པི་ལེན་སྐྱོན་བརྗོད་གནང་བ་འདི་ད་ཕལ་ཆེར་ཁོ་རང་གཅིག་པོ་ཡིན་གྱི་རེད། ད་ལྟ་ཨ་རིའི་ནང་ལ་ཡ་རེད་བ། འོ་འདི་ད་ལྟ་ཁོ་རང་དེ་སྲིད་སྐྱོང་ལངས་ཀྱི་ཡོད་རེད་བ་ད། ད་སྲིད་སྐྱོང་གི་འོས་མིའི་མིང་ཞིག་ཁྱེར་ནས་ད་ཨ་རིའི་ནང་ལ་ཡར་མར་འགྲོ་བསྡད་ཡོད་རེད། ད་ངས་མ་གཞི་ནས་རྟག་པར་འདི་སྐོར་ལ་སྐད་མང་པོ་ཅིག་ལ་སྐད་བརྒྱབ་བསྡད་ཡོད། ད་དེ་རིང་འདིའི་སྐབས་སུ་བབས་པའི་མི་མང་རྣམ་པ་ཚོ་ལ་ཡང་ལྷག་པར་དུ་ལོ་གཞོན་སྐྱེས་ཚོ་རེད། དེ་འདྲ་ཅིག་ལ་མགོ་མ་འཁོར་བ་བྱས་རྗེས་གང་ལྟར་ང་ཚོ་ད་ད་རིང་འདི་2021གི་སྲིད་སྐྱོང་འདི་ད་སུ་གདམ་གྱི་ཡིན་པ་ཡིན་ནའི་མི་གཅིག་དྲང་པོ་དྲང་བཞག་བྱེད་མཁན་དང་མི་གཅིག་དྲང་པོ་མཚན་ལྡན་ཅིག་སློབ་སྦྱོང་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཡོད་མཁན་མི་གཅིག་དྲང་པོ་དྲང་བཞག་ཅིག་གི་མཚན་ལྡན་ཅིག་གདམ་དགོས་རེད་མ་གཏོགས་ཅིག་གི་ད་ག་ཅིག་ཁོའི་མི་སྒེར་དེ་འདྲ་འོས་བསྡུའི་སྐབས་ལ་ཡོང་ཅིག་སྐད་ཆ་སྙིང་རྗེ་པོ་བཤད་བྱས་འགྲོ་མཁན་ཅིག་ལ་ཡ་ཨ་ནི་ང་ཚོ་མགོ་འཁོར་བྱས་འོས་བླུགས་པ་ཡིན་ན། ད་ང་ཚོ་ལོ་10གི་འདས་པའི་ཉམས་མྱོང་ནང་ལ་ངས་ཁ་སང་ཞུ་བསྡད་དེ་རེད། ཉམས་མྱོང་བསགས་ཡོད་རེད་ང་ཚོ། རེད་བ། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཡིན་པ། འོ་ད་མང་པོ་ཅིག་བཤད་བྱས་མགོ་སྐོར་ཞེ་པོ་ཅིག་ཐེབས། ད་ལྟ་ང་ཚོ་མགོ་སྐོར་ཐེབས། ད་སྐད་ཆ་ཁ་ཐུག་ཞུས་ན་ངས་རྟག་པར་ཞུ་བསྡད་ཡ་དེ་རེད། ད་མགོ་རྒྱལ་བ་རིན་པོ་ཆེ་ནས་མར་བྱས་བྱས་གང་ལྟར་སྐུ་མི་སྒེར་ད་མི་མང་དཀྱུས་མ་ཅིག་བར་དུ་ང་ཚོ་མགོ་སྐོར་ཐེབས་རེད། ད་མགོ་སྐོར་བཏང་པ་རེད། མགོ་སྐོར་ཐེབས་པ་རེད། ད་ལྟའི་མགོ་སྐོར་ཐེབས་འགྲོ་བསྡད་ཀྱི་ཡོད་རེད་ཁ་ཅིག་ད་དེ་རིང་སྐབས་སུ་བབས་པའི་སྐལ་རྡོར་གྱི་འདི་སྐོར་ལ་ངས་ཞུས་པ་ཡིན་ན། སྐལ་རྡོར་རྩིས་གཞི་དེ་སྲིད་སྐྱོང་སླེབས་པ་ཡིན་ན། ད་ལྟ་སྔས་མ་ལོ་10དེ་རང་འཇགས་མགོ་སྐོར་ཐེབས་རྒྱུ་ཅིག་ད་ལྟ་ང་ཚོ་མི་མང་པོ་ཅིག་མི་མང་སྐད་ཤོར་བསྡད་ཡ་ཅིག་གཅིག་སྒྲིལ་མེད་པ་ཅིག་འདི་གི་མང་པོ་ཅིག་སྐད་ཤོར་བསྡད་ཡ་ཅིག་ཡོད་རེད་བ་ད། ད་ཞེ་ས་མ་ཞུས་ན་མགོ་སྐྱབས་མགོན་རིན་པོ་ཆེ་ནས་མར་གསུང་ཤོར་བསྡད་ཡ་ཅིག་གི་ད་གང་ལྟར་ཅིག་དེ་ད་དུང་དེ་རང་འཇགས་ལོ་10འགྲོ་གི་རེད། རེད་བ། དེ་འདྲ་ཞིག་ལྟ་ལོ་རྒྱག་ཡ་འགྲོ་ཡ་ཡིན་པ། ཡང་ན་འདི་འགྱུར་བ་ཞིག་བཏང་ནས་ད་གང་ལྟར་ཅིག་ང་ཚོ་བོད་མ་འོངས་པའི་བོད་ཀྱི་རྩ་དོན་སྒྲུབ་ཡ་གི་ཆེད་དུ། ད་འདི་ལ་ཡ་སྲིད་སྐྱོང་ཡག་པོ་ཅིག་མཚན་ལྡན་ཅིག་མ་སླེབས་ན། ད་མ་འོངས་པའི་བོད་ཀྱི་གནད་དོན་འདི་ག་འདྲ་ཅིག་སླེབས་ཀྱི་རེད། ག་འདྲ་ཅིག་གདམ་གྱི་རེད། ད་དེ་ཐུག་ཡོད་རེད། ང་ཚོ་རྩ་བ་དེ་སྒེར་ལ་གང་ཐུག་གི་ཡོད་མ་རེད། ངས་འདུག་བལྟས་ན། རེད་བ། ང་ཚོ་མང་པོ་ཅིག་བོད་པའི་རྒྱལ་དར་འཁྱེར་བྱས་ཅིག་འཁྱེར་བྱས་ས་ར་སྒང་ལ་མར་ཐོན། རྟག་པར་ས་ར་སྒང་ལ་མར་ཐོན་བྱས། རེད་བ། དོན་དེའི་རྒྱུ་མཚན་འདི་ག་རེ་རེད། ཅིག་བོད་མིའི་རྩ་དོན་ཆེད་དུ་སྐད་རྒྱག་འགྲོ་གི་ཡོད་རེད་བ། ཕྱི་ལོགས་ལ་མར། བ། འདི་ལས་གལ་ཆེ་ཞིག་ད་ལྟའི་གི་2021གི་སྲིད་སྐྱོང་གདམ་ཡ་དེ། བོད་མིའི་རྩ་དོན་སྒྲུབ་མཁན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ཐོག་ནས་མར་འགྲོ་ཐུབ་མཁན་ཅིག་གིས་འགྲོ་བ་ཡིན་ན་བོད་མིའི་རྩ་དོན་སྒྲུབ་ཐུབ་ཡ་ཅིག་འདི་མ་འགྲོ་ན་བོད་མིའི་རྩ་དོན་སྒྲུབ་མ་ཐུབ་ཡ་ཅིག་འདི་ང་ཚོ་ད་དེ་ཐག་གཅོད་དེ་འདྲ་ཞིག་ག་སླེབས་ཀྱི་ཡོད་རེད། ད་རེས་ངས་འདི་ཞུ་དགོས་ཡ་དེ། ད་དེ་འདྲ་སྐབས་སུ་བབས་པའི་འདི་ལ་སྐལ་རྡོར་དབུ་དཀར་ཚང་ཟེར་མཁན་མི་འདི་ག་འདྲ་ཅིག་རེད། བ། ད་ལྟ་བར་དུ་ད་ལོ་20ནང་ལ་ཨ་རི་ད་གོ་རྒྱུ་ཚོར་རྒྱུ་མེད་མཁན་མི་ཅིག་ཐོབ་རྒྱག་དགོས་ཡ་ཡར་སླེབས་ནས་སྤྱི་ཚོགས་ནང་སླེབས་ནས་ད་སྲིད་སྐྱོང་ལངས་ནས་པའི་ཚང་མས་སྐུ་ངོ་སྐལ་རྡོར་དང་སྐུ་ངོ་སྐལ་རྡོར་ཁོ་རང་གི་སྐུ་ངོ་ལམ་འགྲོ་བསྡད་ཡོད་རེད། དེ་ངས་ནམ་རྒྱུན་དོན་གཅོད་ཡོད་དུས་ནས་སྐུ་ངོ་ཞུ་གི་མེད། ཁོ་མི་དང་མ་ཟེར་ན་ལྟག་སྒོ་བརྒྱུད་བྱས་ཉམས་མྱོང་ཁྱོན་ནས་མེད་མཁན་ཅིག་རེད་བ། ཕྲུ་གུ་གོམ་པ་རྒྱབ་ཤེས་ལ་མ་ཤེས་ལ་ཅིག་སྲིད་སྐྱོང་གིས་ཁོ་རང་གྲོགས་པོ་བྱས་ནས་དོན་གཅོད་ལ་བསྐོས་པ་རེད། ད་དེ་ནས་དོན་གཅོད་ལ་མར་བསྐོས་ནས་མགོ་ལོག་ག་ཚོད་བཙལ་བ་རེད། དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་མར་ཕབ་པ་རེད། རེད་བ། ཕབ་སྟངས་དེ་ཁོ་རང་གི་ལས་ཀ་བྱེད་མཁན་ལས་བྱེད། རེད་བ། དེ་བསྟན་འཛིན་བདེ་ཆེན་ཟེར་གྱི་འདུག་མི་དེ་མིང་ལ་ཡ་ངས་གོ་ཡ་བྱས་ན། ཁོ་རང་ལ་མངགས་ནས་སང་ཉིན་རྗེ་བཙུན་པད་མ་ལགས་དང་བསྟན་པ་ལགས་ཕ་གིའི་དོན་གཅོད་ཁང་ལ་ཡོང་གི་ཡོད་རེད། ལམ་སང་སང་ཉིན་ཆུ་ཚོད་3པའི་གོང་ལ་ཡ། སྲིད་སྐྱོང་གི་པར་དེ་མར་བཀོག་བྱས་དེ་ལ་སྐུ་མདུན་སྐུ་པར་དེ་ནང་བཅུག་པར་བརྒྱབ་བྱས་ལམ་སང་ཡར་བཅུག་རྐྱང་བྱས། དེ་ལབ། སྤུ་གུ་དེ་ཚ་ག་ཚིག་གི་བྱས་ཅིག་གང་ལྟར་སྲིད་སྐྱོང་མ་དེ་བསྐོ་བ་བྱས་འདི་གང་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་བཅུག་སྙིང་རྗེ་བོ་བྱས་ནས་བཞག་ད་ངས་དོན་གཅོད་ནང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མི་འདུག་ཟེར་མི་འདུག་ཟེར་ཏེ། སྐུ་པར་11་ཡོད་12་ཡོད་20་ཡོད་སྐད་བཤད་ཀྱི་ཡོད་མ་རེད། དང་པོ་དེ་ལབ་དགོས་ཡ་འདི་གནས་སྟངས་དེ་སླེབས་དགོས་ཡ་དེ། རེད་བ། སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཡོད་བསྡད་མཁན་གྱི་སྐུ་ཚབ་དོན་གཅོད་ཁང་འདི་རེད་བ། འཛམ་བུ་གླིང་མི་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་དོན་གཅོད་རེད་ཟེར་དེ་གང་ལ་དོན་གཅོད་ཁང་དེ་ལས་ཁུངས་རེད་ཟེར། His Holiness Dalai Lama ཟེར་བའི་ད་དེ་འདྲ་ཅིག་གི་མཚན་གནས་ཡོད་བསྡད་མཁན་ལུང་པ་ཁང་པ་ཅིག་ལ་ལས་ཁུངས་ཅིག་ལ་མི་ཡ་སྒོ་ནས་ཡ་འཛུལ་བ་ད་ག་ས་ཆ་ཅིག་མི་ཚང་མས་ཀྱི་མཐོང་བསྡད་ས་གི་ས་ཆ་གལ་ཆེ་ཅིག་གང་དེ། རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་དགོས་རེད་མ་གཏོགས་ཅིག་གི་ད་ལྟའི་ལས་ཐོག་སྲིད་སྐྱོང་པར་དེ་སྲིད་སྐྱོང་པར་སུ་ཡིན་ན་དགོས་ཡ་ཡོད། དེ་ག་བཞག་ཡ་ཡོད་མ་རེད་དེ་གང་ལ། རེད་བ། སྲིད་སྐྱོང་གི་པར་དེ་ཁྱེད་རང་100་ཐམ་པ་200་བཞག་གི་ཡིན་ན་སོ་སོ་གསང་སྤྱོད་ནང་བཞག་གི་ཡིན་ན་རེད། ལས་ཁུངས་ཅོག་ཙེ་སྒང་ལ་བཞག་གི་ཡིན་ན་རེད། སྔས་མགོ་སྒང་ལ་བཞག་གི་ཡིན་ན་རེད། སྐྱེས་ཐོ་ཁོ་རང་སྔས་མགོ་སྒང་ལ་བཞག་ན་འགྲིག་གི་རེད། ཁོ་རང་ཀམ་པུ་ཊར་སྒང་གི་ག་རེ་དེ་པོ་རོ་ཕའིལ་སྒང་ལ་བཞག་ན་འགྲིག་གི་རེད། ད་100་200་བརྩེགས་པ་100་བཞག་ན་འགྲིག་གི་རེད། དོན་གཅོད་ཁང་ནས་ཡར་འཛུལ་ཡོང་པའི་སྐབས་ལ། ས་ཆ་གལ་ཆེ་ཤོས་འདིའི་བར་ལ་ཡ་ད་གང་ལྟར་མི་གིས་འདུག་ཟེར་བ་ཨོ་འདི་རྒྱལ་བ་རིན་པོ་ཆེ་ལས་ཁུངས་རེད་ཤག་ཟེར་ཡ་ཅིག་འདི་དགོས་ཀྱི་ཡོད་ད་ང་ཚོ་ལ། སྐད་ཆ་འདི་རེད་ད། སྐད་རྒྱབ་དགོས་ས་འདི་རྒྱུ་མཚན་འདི། བྱས་ཙང་ཀ་ད་ལྟའི་ཨ་རིའི་སྤྱི་འཐུས་ཟུར་པ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ཏོག་ཙམ་སྤྱི་འཐུས་ནང་ལ་ཡ་ད་སྐར་རྟགས་ཅན་གྱི་དྲི་བ་བཏང་པ་རེད་བ། རྒྱུ་མཚན་འདི་རེད། དེ་འདྲའི་ད་ལྟ་ཡིན་ནའི་ཁོ་རང་ཨ་རི་ལ་ཡར་མར་འདི་ཨ་རི་དང་སུད་སི་ཁ་ས་ག་བའི་སྐད་འདི་འགྲོ་བསྡད་པའི་སྐབས་ལ། ཁོ་རང་ཁ་ནས་ཁས་ལེན་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ག་ད་ཆབ་སྲིད་སྐུ་དབང་བཞག་ནས་སྲིད་སྐྱོང་ད་སྲིད་སྐྱོང་བཞག་ད་སྲིད་སྐྱོང་ཡང་པར་བཞག་ཡིན་ཟེར་གྱི་འདུག་བ། བཞག་ན་མ་འགྲིག་པ་མ་རེད། ཁོ་རང་ཁས་ལེན་བྱས་སོང་། པར་བཀོག་པ་འདི་པར་ཕབ་པ་འདི། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་མེད་པའི་རྟགས་དང་པོ་འདི་ནས་སྟོན་ཚར་བ། གུས་བརྩི་མེད་པ་ཙམ་དུ་མ་ཟད་པས། འགོ་དུས་སྒང་ལ་ད་འདི་རེད། འགོ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཟེར་བས་དེ་ཞུ་ཅིག་བས་ཅིག་གལ་ཆེན་པོ་ཡོད་པ་དང་ཞུ་ཅིག་བས་དེ་དགོངས་པ་འགྲུབ་པ་ཞུ་བཤད་རེད། ཨིན་ཇི་ནང་ལ་བྷི་ལེ་སིང་དང་ཕོར་ཅུ་ནེཊ་ཞུ་བཤད་བསྡད་ཀྱི་འདུག་བ། རེད་བ། སོ་སོ་ལ་དགོས་མཁོ་མེད་དུས་སྒང་ལ་རྒྱལ་བ་རིན་པོ་ཆེ་པར་དེ་དོན་གཅོད་ནས་མར་ཕབ་བྱས་སོ་སོ་གྲོགས་པོ་པར་ཡར་སྦྱར་ཡོང་དགོས་རེད་བ། མིང་ཁྱད་མཚར་དེ་འདྲ་འཁྱེར་བྱས། འོ་དེ་འདི་རེད། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་མེད་པའི་རྟགས་འདི་རེད། གཉིས་པ་འདི་ལ་དོན་གཅོད་ཡིན་གྱི་ཡིན་གྱི་ལ། ད་དོལ་རྒྱལ་ཚོགས་པ། སྐྱབས་མགོན་རིན་པོ་ཆེ་གི་མདུན་ཁོ་རང་ལ་ཟ་ཁང་ནང་ལ་ཡོང་ཅིག་གོམ་པ་གཅིག་གཉིས་ཅིག་གི་ས་ཆ་ལ་ཡོང་ཅིག་ག་ད་རྒྱལ་བ་རིན་པོ་ཆེ་གི་ཞལ་རས་རང་ལ་ཡ། ད་ཨ་ནི་ཐབས་ཆག་ཅིག་གིས་དཔེ་ཤུགས་ལྡན་བསྟེན་མཁན་དེ་འདྲ་ཐབས་ཆག་མི་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་མ་བི་མ་ཤེས་རྫུན་མ་མ་བཤད་ཟེར་ནས། དཔེ་དེ་འདྲའི་དཔེ་རྒྱལ་བ་རིན་པོ་ཆེ་ལ་ཡ་མཛུབ་གུ་བཙུགས་བྱས་ཞལ་རས་ལ་མཛུབ་གུ་བཙུགས་ནས། ཨ་ནི་སླེབས་སོང་བ་འཁྲིས་ལ། ད་ང་ཚོ་ལ་སི་ཀི་རེཊ་སར་ཝིས་ཡོད་རེད། སི་ཊེཊ་ཌི་པཱར་མེན་ཊི་གིས་ལྟ་གི་ཡོད་རེད། སི་ཀི་རེཊ་སར་ཝིས་ད་ཆ་ཚང་པུ་ལིས་བོད་པའི་སྐུ་སྲུང་དོན་གཅོད་ལས་བྱེད་ཚང་མ་དེ་ཡོད་རེད་ད། ད་ག་རེ་བྱས་རེད། ག་ནས་འཐུས་ཤོར་རེད། རེད་བ། སུས་འཐུས་ཤོར་རེད། ད་ལྟའི་སུ་ལ་འགན་ཡོད་རེད། ད་ལྟ་སྐུ་ཚབ་མིང་འཁྱེར་བསྡད་མཁན་སྐབས་དེ་དུས་མིང་འཁྱེར་བསྡད་མཁན་གྱི་དོན་གཅོད་སྐལ་རྡོར་དབུ་དཀར་ཚང་ཟེར་མཁན་དེ་རེད་བ། ཁྱེད་རང་རེད་བ་ད་དེ། ངས་ཁྱེད་རང་སྐལ་རྡོར་སྐལ་རྡོར་ལ་ཞུ་གི་ཡོད་ད། སྐལ་རྡོར་རྒྱབ་སྐྱོར་ཞུ་མཁན་ལ་ཞུ་གི་མེད། ཁོ་ཁ་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། སྙིང་རྗེ་མགོ་འཁོར་ནས་མགོ་སྐོར་བོར་ཐལ་ཅིག་ད་ཚུར་ཁོ་རང་ཧ་ཞིག་ལེན་འགྲོ་བསྡད་ཡོད་རེད། ཞུ་གི་འདུག་བསམ་བྱས་རེད་བ། ཁོ་ང་ཚོ་འདི་དང་གཅིག་པ་རེད། སྐལ་རྡོར་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་ལོ་ཆུང་བ་ཁག་ཅིག་སྐད་ཆ་ཁ་ཐུག་བཤད་པས་ན། ང་ཚོ་ཕྱེ་མ་ལབ་ཙེ་ཡོད་བ། བོད་པའི་སྐད་ལ་ཕྱེ་མ་ལབ་ཙེ་ཟེར་གི་རེད། ཨིན་ཇི་སྐད་ལ་ག་རེ་ལབ་ཡོད་དེ་ང་དྲན་གྱི་མ་སོང་། དེ་ཕྱེ་མ་ལབ་ཙེ་ཟེར་གི་རེད་བ། འདི་གློག་གི་འོད་མཐོང་སོང་ན་ཁོ་དེ་ལ་དཔེ་ཞེ་པོ་ཅིག་དཔེ་འཁྲབ་ཅིག་འོད་ཆེམ་ཆེམ་མཐོང་ན། དེ་དཔེ་སྐོར་ར་རྒྱབ་ཅིག་འཁོར་ཅིག་དེ་ཚང་མ་དེ་འཁོར་ནས་ཞེ་པོ་ཅིག་ཅིག་འདུག་བསམ་ཅིག་འཁོར་བསྡད་མཁན་ཅིག་འདུག་འོ་ད་དེ་འདྲའི་འདྲ་བོ་མཐོང་གི་ཡོད། ད་ངས་བརྩི་གི་ཡོད། དྲང་པོ་བཤད་ན་ངས་ཁྱེད་རང་ཚོ་སྨན་པ་ཞུ་གི་མེད་ད། འོ་དེ་འདྲའི་འདྲ་བོ་ཅིག་རེད་ཟེར་གི་ཡོད། ད་མགོ་སྐོར་ཐེབས་བྱས། རེད་བ། བྱས་ཙང་ཀ་སྐལ་རྡོར་གྱིས་དེ་འདྲའི་ཅིག་མགོ་ལོག་བརྩིས་ནས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཡང་ཉེན་ཁ་ཆེན་པོ་ཞིག་བཟོས་རེད། སྐབས་དེ་དུས། ད་སྐབས་དེ་དུས་དངོས་གནས་དྲང་གནས་མི་སྡུག་ཅག་ཅིག་སླེབས་ཡོད་ན། རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་ཡང་ད་གང་ལྟར་གནོད་པ་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ང་ཚོ་བོད་མི་མང་ག་པར་སླེབས་སོང་སྐབས་དེ་དུས། བ། དེ་བསམ་བློ་བཏང་དགོས་ཡ་ཆགས་སོང་བ། ཁོ་དེ་འདྲ་ཅིག་བྱས་པ་རེད་ད། ད་དེ་ནས་འདི་གལ་ཆེ་ཡ་དེ་ད་འདི་མང་པོ་ཡོད། ད་ང་འདི་གལ་ཆེ་ཡ་དེ་ད་ལྟ་འདི་ལ་ད་གསུམ་པ་དེ་ལ། སྐལ་རྡོར་ད་ལྟ་སྲིད་སྐྱོང་ལངས་ཀྱི་ཡོད་རེད། སྲིད་སྐྱོང་ལངས་མཁན་མི་དེ་ལ་ང་ཚོ་མི་མང་ག་རེ་ཟེར་གྱི་ཡོད་རེད། ང་ཚོ་ལ་མི་དྲང་པོ་དྲང་བཞག་དྲང་ཚུགས་བརྟན་པོ། མི་བརྟན་པོ། ཅིག་མ་བིན་མ་ཤེས་མཁན། རྒྱལ་བ་རིན་པོ་ཆེ་ལ་གུས་ཞབས་བྱེད་མཁན། བོད་མིའི་རྩ་དོན་དང་བོད་ཀྱི་ཆབ་སྲིད་དང་རིག་གནས་ད་གང་ལྟར་ཅིག་མང་པོ་ཅིག་ལ་མགོ་ཚོས་མཁན་ཅིག་ཤེས་མཁན་ཅིག་དགོས་ཀྱི་འདུག་བྱང་དུ་བཤད་བསྡད་ཀྱི་ཡོད་རེད། ཉམས་མྱོང་ཡོད་མཁན་ཅིག་སྐལ་རྡོར་ལ། ཛི་རོ་རེད། འདི་གི་ཚང་མ་ལོ། ཚང་མ་ཛི་རོ། ད་ག་ཚོད་ཉིན་ཞག་དེ་དག་གསལ་པོ་ཐོན་སོང་ཨ། དུས་བབ་ནང་ལ། ཁོ་རང་གིས་བྲིས་པ་ཡིན་ཟེར་ནས་བཞག་ནས་ཁོ་རང་ཀློག་ཐུབ་ཀྱི་མི་འདུག་ཨ། ཡི་གེ་དེ་བོད་ཡིག་དེ། ད་དེ་དང་པོ་མ་དཔེ་བཤད་སོང་ཨ། ཨ་ལེ་མ་དཔེ་ཆུང་ཆུང་ཞིག་བསྡད་ཞིག་དེ་རེད་ད། ཞབས་འདྲེན་རེད་བ། དེ་སྲིད་སྐྱོང་ལངས་མཁན་མི་གཅིག་གིས་འོས་མི་ལངས་མཁན་གཅིག་གིས་དེ་འདྲའི་མ་དཔེ་བཤད་ཡོད་ཐུབ་ན། ད། སྲིད་སྐྱོང་ལངས་ཚར་བ་ཡིན་ན་མི་མང་ལ་ག་འདྲས་མགོ་སྐོར་བཏང་གི་རེད་ད་ཁོས། ད་ལྟ་ནས་མགོ་སྐོར་བཏང་གི་འོ་དེ་དུས་ནས་མགོ་སྐོར་བཏང་ཚར་འགོ་བཙུགས་སོང་ཨ། ལྷག་པར་དུ་ད་གལ་ཆེ་ཤོས་དེ་ལ། བོད་གཞུང་གི་སྐུ་ཚབ་ནས་ཁོ་རང་མར་ཕུད་པ་རེད། ཕུད་པའི་སྐབས་ལ་ཁོ་རྩིས་སྤྲོད་བྱེད་ད་སྤེན་པ་ཚེ་རིང་ཡར་སླེབས་ཁོ་རང་ཕུད་པའི་སྐབས་ལ་དོན་གཅོད་རྩིས་སྤྲོད་བྱས་པའི་སྐབས་ལ། དོན་གཅོད་ཀྱི་ལས་བྱེད་དོན་གཅོད་གཞུང་གི་བོད་གཞུང་གི་ད་ལེབ་ཊོབ་ཟེར་ར་དོན་གཅོད་ཀྱི་ལེབ་ཊོབ་གལ་ཆེ་ཤོས་དེ་འདིའི་ནང་ལ་ཡོད་པའི་གི་ཅ་ལག་ད་ཌོ་ཀུ་མེན་ཊི་ཡོངས་རྫོགས་ཌི་ལིཊ་བྱས་བྱས་མེད་པ་བཟོས་གཙང་མ་བཟོས། ལྷག་པར་དུ་ས་ཡ་གཅིག་དང་ཕྱེད་ཀ་ཨ་ནི་གཅིག་ཁང་པ་ཉོ་རེས་ཉོ་ཚོང་བྱས་པའི་གི་བུ་ལོན་གཡར་ཕར་ཚུར་གཡར་ཡག་གི་བུན་གཡར་གི་ད་ཡིག་ཆ་གལ་ཆེན་པོ་ཞེ་པོ་དེ་འདྲས་ཚང་མ་སྦས་ནས་དོན་གཅོད་ལ་ཁྱོན་རྩིས་མ་སྤྲད་པ་རེད་བ། འདི་འདྲའི་གཅིག་གི་ད་དོན་གཅོད་ལངས་ད་ག་ཚོད་རེད། སྲིད་སྐྱོང་ལངས་མཁན་མི་གཅིག་གིས་འདི་འདྲའི་མ་བིན་བཤད་ཐུབ་མཁན་ཅིག་སུ་ད་གཅིག་ལ། ད་ཁོ་སྲིད་སྐྱོང་སླེབས་ནས་མ་བིན་བཤད་ཀྱི་མ་རེད་ཟེར་ཏེ་ག་རེ་ག་རན་ཊི་ཡོད་རེད་ད་ང་ཚོ་ལ། སྐད་ཆ་འདི་རེད། ངའི་སྐད་ཆ་འདི་མི་མང་འདི་མགོ་ཚོས་པ་བྱེད་དགོས་རེད་ད། ང་ཚོ་ཁ་ནས་བཤད་དགོས་ར། ཨིན་ཊེ་གི་རི་ཊི་ཨིན་ཊེ་གི་རི་ཊི་ཟེར་ཡ་ད་གཅིག་གི་ཨོ་ནེ་སི་ཊི་ཟེར་ཡ་ད་ཁའིན་ནེ་སི་ལབ་ཡ་ད་གཅིག་ཞུ་བཤད་དགོས་རེད་བ། Where's the integrity? Where's the kindness? Where's the honesty? ད་ཨིན་ཇི་སྐད་འདི་རེད་བ། ད་ཁྱེད་རང་ཚོ་ལོ་ཆུང་བ་ཚོ་མ་ཤེས་ན། Think about yourself. རེད་བ། དང་པོ་སོ་སོ་གི་མི་དེ་འདྲ་གཅིག་ལ་འོས་བླུག་ག་འགྲོ་བའི་སྐབས་ལ། རེད་བ། ད་བསམ་བློ་བཏང་དང་རེད་བ། དེ་འདྲ་ཞིག་འོས་བླུག་ག་འགྲོ་བའི་སྐབས་ལ་མི་དངོས་གནས་སྐྱག་རྫུན་བཤད་མཁན་དེ་དུས་ནས་མ་བིན་བཤད་ཐུབ་མཁན་མི་ལ་མགོ་སྐོར་བཏང་ཐུབ་མཁན་བོད་གཞུང་གི་ཡིག་ཆ་གལ་ཆེན་པོ་ཞེ་པོ་དེ་འདྲ་སྦས་ཐུབ་མཁན་སྦས་ནས་མེད་པ་བཟོས། ཀམ་པུ་ཊར་གྱི་ནང་ལ་ཌོ་ཀུ་མེན་ཊི་ཚང་མ་ལོག་ཌི་ལིཊ་བྱས་གཙང་མ་བཟོས་སྟོང་པ་སྟོང་རྐྱང་སྤྲད་རེད་བ། ད་རྩིས་སྤྲོད་བྱེད་དུས་སྐབས་ལ། Why? Where's the honesty? Where's the integrity? ད་ག་རེ་བྱས་རེད་འདི་གི་འདི། རེད་བ། ད་དུང་ཡིན་མི་འདི་སྲིད་སྐྱོང་ལངས་ཀྱི་ཡིན་ཟེར་ཡ་ད་འགྲོ་འདི་བ། ང་ཡིན་ན་ངོ་ཚ་ས་རེད། སོ་སོས་དེ་འདྲའི་རྐུ་མ་རྒྱབ་མ་བིན་བཤད་མི་ལ་ཁྲམ་པ་བཤད་མགོ་སྐོར་བཏང་རྒྱུ་གཅིག་གིས་ད་དུང་སྲིད་སྐྱོང་ལངས་ཀྱི་ཡིན་ཟེར་ན། ད་དུང་འདི་ནང་ལ་ཡ་གཅིག་གི་བོད་མི་གི་ཆབ་སྲིད་ཀྱི་ཐོག་དང་གཅིག་གི་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་དང་ཞུ་བཤད་ཀྱི་འདུག་བ། ད་གད་མོ་ལངས་ཡ་ཅིག་མ་རེད་པས། སོ་སོ་སྲིད་སྐྱོང་གི་ག་ཟེར་བ་ད། མཉམ་དུ་རྐུབ་བཀྱག་གཅིག་སྒང་བསྡད་ཡིན་ཟེར་བ་སློབ་སྟོན་པ་ཡིན་ཟེར་མཁན་གཅིག་གིས་ད་ལྟ་བར་དུ་འཆམ་མཐུན་མ་མཐོང་བ་རེད་པས། ལོ་བརྒྱད་དགུ་བཅུ་ནང་ག་རེ་བྱས་བསྡད་རེད་ལ། སློབ་སྟོན་པ་ཡིན་ཨ་ལ་2016ནས་བཞག་ད་ལ་ལོ་གཅིག་གཡུག་ཞིག་ད། 2016ནས་2020བར་དུ་ག་འདྲ་བྱས་སོང་ད་སྤྱི་ཚོགས་ནང་ལ་ཡ་ག་འདྲ་འཁྲུགས་སོང་། འདི་སློབ་སྟོན་བྱེད་མཁན་དེ་ཁྱེད་རང་རེད་བ། སྲིད་དོན་ག་ཟེར་ད་གཡས་ཐོག་ཁྱེད་རང་རེད་བ། ག་རེ་བྱས་རེད་ད་འདི། ག་པར་སླེབས་པ་རེད། ཁྱེད་རང་སློབ་སྟོན་ག་རེ་ག་རེ་བྱས་པ་རེད་ད། ཁྱེད་རང་སློབ་སྟོན་བྱེད་མཁན་ཡིན་པའི་སྐད་ཆ་རེད་བ། ཁྱེད་རང་ད་ལྟ་གསུང་གི་འདུག་བ། ཁྱེད་འཆམ་མཐུན་མེད་པ་ད་ཅིག་མང་པོ་ཞིག་བཤད་ཀྱི་འདུག་བ། རེད་བ། ཨ་ལས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། རེད་བ། སྲིད་སྐྱོང་གིས་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ད་ལྟ་དེ་རྩ་མེད་བློ་དགའ་ཟེར་མཁན་དེ་གིས་ག་འདྲ་བྱས་སོང་། དབུ་མའི་ལམ་ཐོག་ལ་ག་འདྲ་བྱས་སོང་། ཁྱེད་རང་སློབ་སྟོན་པ་རེད་བ། དེ་དུས་ཁྱེད་རང་ག་རེ་བྱས་རེད། སྐད་བཤད་ཡོད་མ་རེད་པས། རེད་བ། ཆུ་བཞི་སྒང་དྲུག་གཉིས་ཆགས་གཉིས་ཆགས་འདི་ལ་ཡ་པས་ད་ཆུ་བཞི་སྒང་དྲུག་པའི་རྩོད་གཞི་ཅན་ཞེ་པོ་ཆགས་ཡ་དེ་ལ་པས་ད་ཞེ་པོ་ཅིག་འཁྲུག་དུས་སྒང་ལ་ཁྱེད་རང་སློབ་སྟོན་པ་རེད་བ། དེ་དུས་ག་རེ་བྱས་པ་རེད། བསླབ་བྱ་བརྒྱབ་ཡོད་མ་རེད་པས། རེད་བ། ག་ད་མི་འདི་མི་གཤིས་ཁོ་རང་དྲང་པོ་མེད་པ་མ་བིན་ཡིན་པ་ཅིག་གསལ་པོ་ཞིག་སྟོན་ཡོང་གི་འདུག་བ། རེད་བ། ད་འདི་ཡང་བསྐྱར་དེ་རིང་ངས་འདི་སྣོན་པ་ཅིག་བརྒྱབ་པ་ཅིག་ལ་ཡ། དཔེར་ན་ད་ལྟ་སྲིད་སྐྱོང་འོས་མི་ལངས་མཁན་གྱི་སྐལ་རྡོར་ཟེར་མཁན་འདི་རེད་བ། ཨ་རི་ནང་ལ་ཡ་ད་རྦད་མི་ཚང་མ་ལོག་དེ་པེན་ཌེ་མིག་བྱས་ནས་རྦད་དངངས་སྐྲག་གི་ནད་ཡམས་ཀྱིས་ཁྱབ་ནས་ག་ཚོད་ག་ལ་བཀག་འགོག་བྱེད་ཀྱི་ཡོད་རེད། ད་ད་རིང་འདི་ཁོ་རང་དངངས་སྐྲག་ཞེ་པོ་ལངས་ནས་ད་མི་10་15ལས་མེད་ན་དེ་འོས་སློང་ག་ཕྱིན་ཅིག་ག་ད་འོས་བླུགས་ཟེར་ག་ཚོད་ག་ལ་རྒྱུགས་འགྲོ་བསྡད་ཀྱི་འདུག་བ། ད་དེ་ག་རེ་རྟགས་བསྟན་གྱི་ཡོད་རེད། སེམས་གཏིང་དུ་བ་ཅིག་ནས་མ་སྐྱིད་པ་དངངས་སྐྲག་དང་ཞེད་སྣང་། ད་དཔེ་བསགས་ཀྱི་རེད་བསམ་པ་ང་དེ་ཅིག་མ་ལེན་ན་དཔེ་བསགས་ཀྱི་རེད་བསམ་པ་དེ་འདྲའི་དངངས་སྐྲག་འདྲ་ཅིག་ད་རྒྱུགས་བསྡད་ཡོད་རེད་བ། བ་ནང་བཞིན་རྒྱུགས་སོང་ཨ། མ་རེད་པས། བྱས་ཙང་ང་ཚོ་མི་མང་ཚོ་གི་བསམ་བློ་ག་རེ་བཏང་དགོས་འདུག་ལྷག་པར་དུ་ལོ་ཆུང་བ་ཚོ་གི་ད་ལྟ་གཞོན་སྐྱེས་ཡིན་ན་བཀའ་བློན་བསྐོ་མཁན་གཅིག་གིས་གཉིས་བསྐོ་བཤད་ཀྱི་འདུག་བ། དེ་འདྲ་མ་རེད། ངས་ཁ་སང་ཞུས་ཚར། ད་ལྟའི་གི་སྤྱི་ཚོགས་ནང་ལ་ཡི་གེ་སྲིད་སྐྱོང་ནང་ལ་ཡིན་ན་ཅི་ག་ད་དེ་སྤྱི་འཐུས་ནང་ལ་ད་ལྷག་པར་དུ་མི་རྒན་པ་མི་རིགས་རྒན་མི་རབས་རྒན་པ་བསྡད་དགོས་ཡ་དེ། འོ་མི་དེ་ག་དེ་ལ་ཡ་ཉམས་མྱོང་། ཆབ་སྲིད་གོ་རྟོགས། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མེད། རེད་བ། སྔར་ག་རེ་བྱུང་བ། འདས་པའི་ལོ་རྒྱུས་ལ་ག་རེ་བྱུང་བ། སྔ་མ་ག་རེ་ཡོང་གི་ཡོད་བ། འདས་པའི་ལོ་རྒྱུས་ལ་ལྟ་ནས་བྱེད་སྟངས། ཕྱག་ལས་གནང་སྟངས་འདི་ག་དེ་དཔེ་དམིགས་བསལ་གྱི་ད་ཉམས་མྱོང་ཡོད་མཁན་ཅིག་ཟིན་བསྡད་ཡོད་རེད། ཁོ་ཚོ་ཟིན་བསྡད་ཡོད་རེད། འདི་གལ་ཆེན་པོ་ཞེ་པོ་རེད། རེད་བ། ད་ད་ལྟ་སྐྱེས་ཐོག་ག་རེ་བྱེད་དགོས་རེད། གཞོན་སྐྱེས་དེ་གིས་བསྐོ་དགོས་རེད་ཟེར་ནས་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་དགོས་རེད་ཟེར་ལབ་ཀྱི་འདུག་བ། འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕྱིན་འགྲོ་སྟངས་དེ་སོ་སོ་དོན་གཅོད་བྱེད་པའི་སྐབས་ལ་ཡ་ད་མི་གིས་སྟོན་ཡོང་གི་འདུག་ང་ཚོ་བཤད་རྒྱུ་མ་རེད་ད་དེ། ག་རེ་ག་ས་མི་དེ་མིང་བརྗེད་སོང་ད་ངས་ཨ་ད། ཨ་རི་གི་གཞུང་ཚབ་ག་ས་དེ་ད། ཕྱི་དྲིལ་ལས་ཁུངས་ལས་ཀ་བྱེད་མཁན་ཅིག་ནང་ལ་མི་གཅིག་གིས་སྟོན་ཡོང་གི་འདུག་བ། སྐྱེས་ཐོག་གི་ག་ ཐེངས་མ་ག་ཚོད་ཅིག་ད་གཞུང་འབྲེལ་དེ་གང་ཕྱིན་ཤག་མཇལ་ཁ་ཞུ་བ་ད་ག་ཚོད་གཞུང་འབྲེལ་དེ་མཇལ་ཁ་ཐུག་ག་ཕྱིན་ཤག་རེད་བ། གཞུང་འབྲེལ་མིན་ན་རེད་བ། དེ་འདྲའི་ཅིག་གི་ད་ག་ད་འབྲེལ་བ་བྱེད་ཐུབ་ཀྱི་མེད་པ་ཅིག་འཇོན་གྱི་མེད་པ་ཅིག་གསལ་པོ་སྟོན་སོང་སྟོན་གྱི་འདུག་བ། ད་ད་ལྟ་གལ་ཆེ་ཤོས་དེ་ངས་དེ་རིང་མ་ཚང་མ་ཞུ་གི་དེ་ན་ཤོང་གི་མ་རེད་ལ། ཚར་གི་མ་རེད། གལ་ཆེ་ཤོས་དེ། སྐྱེས་ཐོབ་ཁོ་རང་དོན་གཅོད་ཡིན་པའི་སྐབས་ལ་ག་ཚོད་ཀྱི་མ་བིན་བཤད་འདུག་ག་འདྲས་མ་དྲང་པ་བྱས་འདུག་འོ་འདི་འགོ་ཚུགས་པ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་ཡ་གང་ཅིག་གི་ད་ང་ཚོ་མགོ་ལོག་བཙལ་འདུག་བཙལ་བས་མ་བཙལ་བའི་སྐབས་དེ་དུས་ཨ་ནི། སྐུ་ངོ་བཀྲ་ཤིས་དབང་འདུས་ལགས། བཀའ་ཟུར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་གཙོས་པའི་ད་གང་ལྟར་དེ་ལ་ཡ་ཞིབ་འཇུག་ཚོགས་ཆུང་བཙུགས་པ་རེད། ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་ཞེ་པོ་ཚ་པོ་ཞིག་བཏོན་ཡོད་ད་གང་ལྟར། འདིའི་ཡན་ཆད་ནས་སྙན་ཐོ་དེ་མི་མང་ལ་ཡང་བཏོན་ཡོད་མ་རེད། བཀའ་ཤག་ལ་བཀྲམ་ཡོད་མ་རེད། སྤྱི་འཐུས་ལ་བཀྲམ་ཡོད་མ་རེད། སྦས་ནས་བཞག་རེད་སྲིད་སྐྱོང་གིས། འོ་དེ་གས་དེ་མ་ག་ཞིག་བཏོན་དུས་དུས་དང་པོ་དེ་གས་ཞིག་མ་བཏོན་ད། སྙན་ཐོ་དེ་གས་དེ་མ་ཅིག་བཏོན་པ་ཡིན་ན། ད་མི་མང་ལ་ཡ། གདོང་སྟོན་ནུས་ས་རེད་ནུས་ས་མ་རེད། སྐད་ཆ་འདི་རེད་ད་ངའི་སྐད་ཆ་འདི། རེད་བ། འོ་ད་ལས་ད་དང་པོ་ངས་ལས་ད་འདི་འདྲ་ཞིག་ལ་མཚམས་བཞག་ནི། རེད་བ། ངས་ད་འོས་དང་པོ་འདི་ད་སྐར་མ་15་བཅུ་རུ་ཆགས་ཀྱི་འདི་རིང་པོ་ཆགས་འགྲོ་ས་རེད། དེ་མཚམས་བཞག་གི་ཡིན། དེ་ནི་ངས་ཡང་བསྐྱར་གཉིས་པ་དེ་ཅིག་ད་ལྟ་ངས་སྐར་མ་ཁ་ཤས་ནང་ལ་བཏོན་ཡོང་གི་ཡིན། འདི་གི་ཚང་མ་གཟིགས་གི་གཟིགས་གི་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།